ནམ་རྒྱུན་གཟའ་མཇུག་འཛིན་གྲྭ་མ་ཡིན་པའི་གི་ད་དེང་སང་འདི་བྱེད་ཀྱི་ཡོད་རེད། ད་ལྟ་རྒྱ་ཡིག་ད་དེའི་ཁང་པ་དེ་འདི་འདྲ་རེད། དེ་ག་ཞུ་གི་རེད། ད་དུ་བ་ང་རང་ཚོ་ཡང་སྐྱེས་སྐར་བཏང་ན། མི་ཚོགས་དང་གང་ཟག་ཞུ་བའི་རྒྱ་ཆེའི་གཟིགས་མོ་ཡོངས་ལ་ཐོག་མར་འཚམས་འདྲི་ཞུས་པ་དང་སྦྲགས། དེ་རིང་རྣམ་པ་ཚོ་ལ་ག་རེ་མཉམ་སྤྱོད་ཞུ་ཡ་ཡིན་ཟེར་ན། ང་རང་ཚོའི་ད་སོ་སོ་སྒེར་གྱི་ཡིག་ཚང་དེ་འདྲ་ཟིན་གྱི་ཡོད་ན་ཁང་པ་འདུག་སེ་གླ་ཡ་འདུག་ད་ག་ནང་བཞིན་ཕ་མ་ཚོས་ཕྲུ་གུའི་སྐྱེས་སྐར་དེ་འདྲ་གཏང་གི་ཡོད་རེད་པ། དེ་འདྲའི་གི་ཡང་ཁང་པ་དེ་འདྲ་གླ་ཡ་འདུག་དེའི་སྐོར་དུ་ངོ་སྤྲོད་ཞུ་ཡ་ཡིན། ནམ་རྒྱུན་ད་ང་རང་ཚོའི་ཕ་མ་ཚོ་གི་ཕྲུ་གུ་འཚར་ལོངས་བྱུང་བ་དང་མཉམ་དུ་ལོ་1་འཁོར་བའི་སྐྱེས་སྐར་དང་། ཡང་ན་ལོ་16་འཁོར་བའི་སྐྱེས་སྐར་ཟེར་ཡ་འདྲ་པོ་གང་ལྟར་སྐྱེས་སྐར་དུས་སུ་མང་པོ་ཅིག་ཕ་མ་ཚོ་གི་གལ་ཆེ་དོན་ཆེ་བརྩིས་གནང་བྱས་དུས་སུ་སྐྱེས་སྐར་སྲུང་བརྩི་ཞུས་གནང་ཡོད་རེད་པ། ད་དེའི་སྐྱེས་སྐར་སྲུང་བརྩི་ཞུས་དུས་ད་ཁང་པ་དུས་སུ་གླ་དགོས་རེད། ཁ་ཤས་ཡང་ཁང་པ་གོང་ཆེ་དྲགས་པ་ལ་སོགས་པ་ཡང་སོ་སོ་སོའི་མཐུན་རྐྱེན་དཔག་པའི་ཅིག་གླ་དགོས་ཀྱི་ཡོད་རེད་པ། ཁ་ཤས་ཡང་ས་ཆ་ཐག་རིང་དྲགས་པའི་སྐྱོན་ལ་སོགས་པ་དེ་འདྲའི་ཡང་དཀའ་ངལ་ཏོག་ཏོག་ཅིག་ཏུ་འཕྲད་ཡོང་གི་ཡོད། དེ་སོང་ཙང་དེ་རིང་ངས་དེ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་བྱས་ན། ས་གནས་ནིའུ་ཡོག་ཏུ་གང་ལྟར་རྟེན་གཞི་བྱས་པའི་ཧི་མ་ལ་ཡའི་རིག་གཞུང་ལྟེ་གནས་ཁང་དང་ཟླ་སྣང་ཐེབས་རྩ་ཁང་གི་ཁྱབ་ཁོངས་ནང་ད་སོ་སོ་སྒེར་གྱི་ཡིག་ཚང་དེ་འདྲ་ཟིན་གྱི་ཡོད་ན། ཟླ་རེ་ཟླ་རེའི་ཁང་གླ་བྱས་བྱས་གང་ལྟར་ཁང་པ་ཆེ་ཆུང་རན་པོ་ཅིག་འདུག་སེ་ཁང་གླ་བཏང་ཡ་འདུག་དེ་དང་ཨ་ནི་ཕ་མ་ཚོ་གི་ཕྲུ་གུའི་སྐྱེས་སྐར་དེ་འདྲ་སྲུང་བརྩི་ཞུས་གནང་གི་ཡོད་ན། ཡང་ཚོམས་ཁང་ཆེ་བ་ཅིག་གང་ལྟར་མི་60་ཡས་མས་ཅིག་ཤོང་པའི་གང་ལྟར་ཚོམས་ཁང་དེ་འདྲ་ཆེ་བ་ཅིག་ཡང་གླ་ས་འདུག་ད་ག་ནང་བཞིན་ཟླ་སྣང་ཐེབས་རྩ་ཁང་གི་ཁྱབ་ཁོངས་ནང་ནི་རྒྱ་ཡིག་འཛིན་གྲྭ་ཅིག་ཏུ་ཚོགས་གནང་གི་འདུག་གང་ལྟར་དགེ་རྒན་མཚན་ལྡན་དེ་འདྲ་གདན་འདྲེན་ཞུས་བྱས། གཟའ་སྤེན་པ་དང་པ་སངས་གཉིས་ལ་འདུག་སེ་བསླབ་གནང་གི་འདུག་རྩ་བའི་ཟླ་སྣང་ཐེབས་རྩ་ཁང་གི་ཁྱབ་ཁོངས་ན་གཟའ་མཇུག་གི་སློབ་གྲྭ་དེ་ཡོད་པ་རེད། དེའི་སྒང་ལ་འཕར་མ་བྱས་བྱས་གང་ལྟར་གཟའ་སྤེན་པ་དང་པ་སངས་གཉིས་ལ་རྒྱ་ཡིག་འཛིན་གྲྭ་ཅིག་གང་ལྟར་དུ་ཚོགས་གནང་གི་འདུག་རྣམ་པ་ཚོས་གང་ལྟར་ཕ་མ་སོ་སོ་སོའི་ཕྲུ་གུ་རྒྱ་ཡིག་ཡང་བསླབ་འདོད་ཡོད་པ་དང་དེ་འདྲ་ཡོད་པ་ཡིན་ན་འདུག་སེ་འབྲེལ་བ་གནང་པ་ཡིན་ན་འདུག་སེ་བསླབ་གནང་གི་འདུག་ཞུ་ཡ་ཡིན། ད་རྒྱ་ཡིག་འཛིན་གྲྭ་ཚོགས་ས་དང་གང་ལྟར་ཕྲུ་གུའི་སྐྱེས་སྐར་ལ་སོགས་པ་བཏང་སའི་ཁང་པ་གླ་ས་དང་། སོ་སོ་སྒེར་གྱི་ཡིག་ཚང་དེ་འདྲ་ཟིན་པ་ཡིན་ན་ཁང་པ་འདུག་ཟེར་ཡ་དེ་ཚང་མ་ས་གནས་དེ་གང་ལྟར་ཧི་མ་ལ་ཡ་དཔེ་མཛོད་ཡོད་སའི་ས་གནས་དེ་ལ་རེད། གང་ལྟར་ཁ་བྱང་དེ་དེ་རེད། ལམ་ཁ་77། གཞུང་ལམ་76་བྱས། སྲང་ལམ་37། ཁང་པའི་སྒོ་རྟགས་11། ཧི་མ་ལ་ཡ་དཔེ་མཛོད་ཁང་ཡོད་སའི་ས་ཆ་དེ་ལ་འདུག་སེ་རེད། རྩ་བའི་དེའི་སྐོར་ཞིབ་ཕྲ་ང་ཕྲུ་གུ་དངོས་སུ་ཕར་བཅར་བྱས་གང་ལྟར་ཧི་མ་ལ་ཡ་རིག་གཞུང་ལྟེ་གནས་ཁང་དང་ཟླ་སྣང་ཐེབས་རྩ་ཁང་ཁྱབ་ཁོངས་ཀྱི་ད་ལས་བྱེད་པ་ཚོ་ལ་འདུག་སེ་བཅར་འདྲི་ཞུས་བྱས་རྣམ་པ་ཚོ་ལ་མཉམ་སྤྱོད་ཞུ་ཡ་ཡིན། དུས་ཐོག་ལ་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། ནོར་ལགས་བཀྲ་ཤིས་བདེ་ལེགས། དམིགས་བསལ་དྲི་བ་ཞུ་ཡ་ཅིག་ལ་དེ་ཟླ་སྣང་ཐེབས་རྩ་ཁང་དང་ཧི་མ་ལ་ཡ་རིག་གཞུང་ལྟེ་གནས་ཁང་གི་ཁྱབ་ཁོངས་ནང་དེ་ནམ་རྒྱུན་གྱི་ད་གནང་བསྡད་ཡག་གི་ད་ལས་འཆར་ཅིག་ཡོད་རེད་པ། འདི་ག་རེ་ག་རེ་རེད་ན་འདི་ཆ་ཚང་ཅིག་ཁྱེད་རང་འདུག་སེ་ཅིག་ངོ་སྤྲོད་ཅིག་གནང་རོགས་གནང་། ཐུགས་རྗེ་ཆེ། ལགས་སོ་ལགས་སོ། ངས་ད་རེས་ཟླ་སྣང་ཐེབས་རྩ་ཁང་དང་ཨ་ནི་ཧི་མ་ལ་ཡ་རིག་གཞུང་གཅེས་སྐྱོང་ལྟེ་གནས་ཁང་གི་ལས་འཆར་དང་མ་སོང་ནམ་རྒྱུན་ང་ཚོ་བྱེད་སྒོ་རྣམ་གཞག་དེ་ག་རེ་བྱེད་ཀྱི་མེད་རོབ་ཙམ་འགྲེལ་བཤད་ཞུ་གི་ཡོད་པ། ད་ད་ལྟ་ང་རང་ཚོ་དེ་ཡོད་བསྡད་པ་འདི་ཧི་མ་ལ་ཡའི་དཔེ་མཛོད་ཁང་ནང་ཡོད་རེད། ད་འདི་ནང་ལོགས་ལ་ཡ་གཅིག་གི་ང་རང་ཚོ་བོད་ཀྱི་ད་བཀའ་འགྱུར་བསྟན་འགྱུར་ལ་སོགས་པའི་གཙོས་བྱས་ད་དེ་མ་ཆགས་པའི་ཡོད་རེད། ད་དེང་དུས་ཀྱི་གཞུང་ལ་ད་འབྲེལ་བའི་དེབ་ཆེན་དུ་བྱས། ཨ་ནི་ད་གང་ལྟར་འདི་ན་སྐུ་གསུང་ཐུགས་རྟེན་ཚང་མ་ཚང་ཉན་རྒྱུ་གི་འབད་བརྩོན་ཞིག་བྱ་དགོས་ཡོད་རེད། ཨ་ནི་ད་ལྟ་འདི་རྣམ་པ་ཚོས་དེ་གཟིགས་བཞིན་པ་དེ་མཆོད་མེ་དེ་འདྲའི་ཕུལ་གང་ཁྱེད་རང་དེ་འདྲ་ཞིག་སྐྱེལ་བསྡད་འདི་ད་ཉེ་ཆར་ང་ཚོ་འདི་འདྲ་བོད་ནང་ད་གོད་ཆག་གི་རྐྱེན་པས་ཨ་ནི་འདི་འདྲ་ཆེ་མི་མང་པོ་ཅིག་རྐྱེན་འདས་ལ་སོང་བ་དང་ད་ལྟ་ཨ་ནི་བཞུགས་ཡོད་པ་དེ་ག་ལ་ཡ་གཅིག་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ད་ང་ཚོས་སྤྱིར་བཏང་ང་ཚོ་དེ་ཟླ་ཉིན་སྤྱི་ཟླ་3་པ་ནས་བྱས་རྒྱལ་བ་རིན་པོ་ཆེ་སྐུའི་གི་བླ་གཟའ་བརྟག་པ་བྱས་བྱས་ཨ་ནི་རེས་གཟའ་ལྷག་པ་ལ་ཡ་སྐུ་ཕྱྭའི་ཞབས་པད་སྒྲུབ་ཀྱི་ཡོད་པ། ཨ་ནི་དེ་དང་སྟབས་བསྟུན་བྱས་ད་ནི་ང་ཚོ་མཉམ་དུ་འདུག་སེ་བོད་ནང་གདུང་སེམས་མཉམ་སྐྱེད་ཀྱི་ཨ་ནི་བསྔོ་བ་སྨོན་ལམ་དེ་འདུག་ཞུ་གི་ཡོད་རེད། ཨ་ནི་འདི་བྱས་ད་འདི་དང་མཉམ་དུ་ནམ་རྒྱུན་ང་ཚོ་ད་ཧི་མ་ལ་ཡ་རིག་གཞུང་ལྟེ་གནས་ཁང་གི་ཁྱབ་ཁོངས་ནང་ལོགས་ལ་ཡ་ད་ནང་རིག་གཞུང་སློབ་གྲྭ་དེ་ཡོད་རེད་པ། ནམ་རྒྱུན་དེ་སློབ་གྲྭ་དེ་ཚོགས་ཀྱི་ཡོད་རེད། ཞོགས་པའི་ཕྲུ་གུ་དེ་ཚོ་དེ་འདུ་འཛོམས་བྱས། ཁོ་ན་ཚོ་དེ་ལ་ཡ་ད་ཅིག་རེས་གཟའ་སྤེན་པ་ཉི་མ། དེ་ནས་དབྱར་ཁ་ལ་དབྱར་ཆོས་ཡོད་པ། ཁོ་ན་ཚོ་དེ་འདུ་འཛོམས་བྱས། དེ་ནས་ཞལ་འདོན་སྐྱོར་ན་དགེ་སློབ། དེ་ནས་སྒོམ་སྒྲུབ་དེ་འདྲས་གནང་གི་ཡོད་པ། འདུག་སེ་ད་དེ་ནས་ཨ་ནི་རེས་གཟའ་སྤེན་པ་ཉི་མའི་གི་འདུག་སེ་སློབ་གྲྭ་འདུག་སེ་ག་རེ་དེ་ནས་འགོ་བཙུགས་ཡོད་རེད། ཨ་ནི་དེ་ལ་ཡ་ཅིག་ད་ངུར་སྨྲིག་ཅན་གྱི་ན་བཟའ་དེ་འདྲ་ཞིག་ཡོད་རེད། དེ་གས་ད་ནམ་རྒྱུན་ང་ཚོས་ད་ང་ཚོ་ནིའུ་ཡོག་ནང་བཞུགས་པའི་དགེ་འདུན་པ་ཡོད་རེད་པ། ཁོ་ན་ཚོ་སུ་ཕེབས་པའི་ནས་རིན་པ་མེད་པའི་ཐོག་ནས་ཁོ་ན་ཚོ་ཡ་ཕུལ་གྱི་ཡོད་རེད། ཨ་ནི་རིན་མེད་ཐོག་ནས་ཕུལ་དགོས་ར། དགེ་འདུན་པ་ཚོ། དམིགས་བསལ་གྱི་ད་དགུན་ཁ། དགུན་ཁ། སྤྲོ་པོ་ཞེ་པོ་ཞིག་འདུག་དེ། ལགས་སོ། འོ་དེ་འདྲ་ཞིག་རེད། ད་འདི་ནས་ཡང་འཛིན་ཁང་དེ་ག་རེད་པ། ད་འདི་རྒན་ལགས་རྣམ་པའི་གི་འདི་རེད། ལས་ཁུངས། ལགས་སོ། ཞུ་ས་བྱས། ཨ་ནི་འདུག་བ། ད་ཅིག་ནམ་རྒྱུན་འཛིན་གྲྭའི་གི་འཆར་འགོད་གནང་ཡ་དང་འཆར་གཞི་སྒྲིག་གནང་དེ་ག་བྱས། ཨ་ལས་ལགས་སོ། འདི་ནང་ལོགས་འདི་ལ་ཡང་འཛིན་ཁང་གཉིས་ཡོད་རེད། དེ་འཛིན་ཁང་གཅིག་བྱས། ལགས་སོ། ཨ་ནི་འདིར་འཛིན་ཁང་གཅིག་འཛིན་ཁང་གཉིས། ཨ་ལས་ལགས་སོ། ད་འདི་ན་སྤྱིར་བཏང་ང་ཚོ་ནམ་རྒྱུན་གཟའ་མཇུག་ལ་ཡང་གཟའ་མཇུག་སློབ་གྲྭ། འདི་ཚོགས་ཀྱི་ཡོད་རེད་པ། ཨ་ལས་ལགས་སོ། བོད་ཡིག་གི་འཛིན་གྲྭ་འདི་འདུག་སེ་ཚོགས་ཀྱི་ཡོད་རེད། དེ་ག་དམིགས་བསལ་ད་ང་ཚོ་གི་ལས་འཆར་འོག་ལ་ཡ་ད་ནམ་རྒྱུན་གཟའ་མཇུག་འཛིན་གྲྭ་མ་ཡིན་པའི་གི་ད་དེང་སང་འདི་བྱེད་ཀྱི་ཡོད་རེད། ད་ལྟ་རྒྱ་ཡིག་ཨ་ལས་རྒྱ་ཡིག་བསླབ་གནང་གི་ཡོད་རེད། བྱེད་ཀྱི་ཡོད་རེད་པ། ང་ཚོ་གི་ད་ལྟ་འདི་ལ་ཡ་རྒྱ་ཡིག་གི་རྒན་ལགས་དངོས་གནས་ཚད་ལྡན་འདི་འདྲ་གསུམ་ཡོད་རེད། ཨ་ནི་རྟག་པར་ཞེ་གཟའ་པ་སངས་དང་སྤེན་པ་ལ་ཡ་འདུག་བྱས་ནས། ཨ་ནི་དགོང་དག་ཆུ་ཚོད་6་པ་ནས་7་ཕྱེད་བར་དུ་ཆུ་ཚོད་1་ཕྱེད་ཀ་བྱས་ནས། ཨ་ལས། རྒྱ་ཡིག་འཛིན་གྲྭ་ཉི་མ་གཉིས་ཡོད་རེད། རྒྱ་ཡིག་འཛིན་གྲྭ་གཉིས་ཡོད་རེད། ཨ་ལས་ཉི་མ་གཉིས། ལགས་སོ་ལགས་སོ། ཨ་ལས་ལགས་སོ། སློབ་གྲྭ་ཕྲུ་གུ་གི་པར་མང་པོ་ཅིག་ཡོད་རེད་པ། ད་དེ་ང་ཚོ་ལོ་ལྟར་རེ་བཞིན་དབྱར་ཁའི་གི་ཨ་བ་ཚོའི་གི་དབྱར་གསེང་གི་བར་དེ་ལ་ཡང་ང་ཚོ་གི་འདི་བྱེད་ཀྱི་ཡོད་རེད་པ། ད་ལྟ་དབྱར་ཆོས་ཤིག་ཚོགས་ཀྱི་ཡོད་རེད། ལགས། དེ་ད་ལོ་2024གི་དབྱར་ཆོས་ཀྱི་ཕྲུ་གུ་དེ་གས་དེ། ཕྲུ་གུ་དེ་གས་ད་རྒན་ལགས་རྣམ་པ་ཚོས་གི་འདུག་སེ་ལོ་རྟག་པར་དྲན་རྟེན་བཟོ་འདྲ་བྱེད་འདུག་སེ་ཕར་ཡོད། འདིའི་ནང་ལ་ད་འདི་ཡོད་རེད། ང་ཚོའི་བོད་ཀྱི་སྐུ་ཉིད་ཁང་ཟེར་བྱས། ཨ་ནི་འདི་ནང་ལ་བོད་སྨན་བསྟེན་གནང་ཡ་ཨེམ་ཆི་ལགས་ཡོད་རེད་པ། འདི་དང་འབྲེལ་བའི་གི་ཐོག་ནས་བོད་ཀྱི་གསོ་བ་རིག་པའི་ཐོག་ཡང་སྐུ་ཉིད་བཏང་གནང་ཡ་རེད། དེ་བ་ཡང་ ལུམས་རྒྱག་ཡ་དང་། སྐྱོན་དགོས་ཡ་རེད། ལུམས་སྐྱོན་དགོས་ཡ་རེད། ད་ག་ད་འོ་འདུག་སེ་བྱས་ནས་འདི་ནང་ང་ཚོའི་སྐུ་ཉིད་ཁང་འདི་འདུག་སེ་ཆགས་བསྡད་ཤག་ལགས་སོ། འདི་འདི་རེད། ད་ང་ཚོ་ད་ལམ་གྱི་ཚོང་ཁང་ཆུང་ཆུང་ཅིག་རེད། ད་ད་ལམ་ཚོང་ཁང་ནང་ལ་ཤུགས་ཆེ་འགྲོ་དུས་ད་མཆོད་ཆས་དང་འབྲེལ་བའི་གི་ཅ་ལག་རེད་པ། མཆོད་ཆས་བྱས། ཨ་ནི་ནང་ལོགས་ལ་ཡང་འདུག་བ། ཚོང་ཁང་ལོགས་ལ་ཡང་འདུག་བ། ད་ལམ་སང་ད་ཅིག་ག་ཞུ་རེད། དགུ་ཐང་འདྲ་བོ་ད་གཟིམ་ཁང་སྒྲིག་ཡག་གི་འདྲ་བྱས། ཡང་ཅིག་གི་ག་རེ་བོད་ཀྱི་ད་ལྟ་ལྷོ་ཁ་གྲ་ནང་གི་སྣམ་བུ་ཡོད་རེད། ཨ་ནི་ལགས་སོ། ད་གཉིས་ལ་ང་ཚོས་ཚོར་ཐེངས་ཅིག་སྣམ་བུ་བྱས། འདིའི་ནང་ལ་ད་དེ་རེད། ང་ཚོ་ཟླ་སྣང་གི་པར་ཁང་། འདི་ཟླ་སྣང་པར་ཁང་བྱས། ཨ་ནི་ད་འདིའི་ནང་ནས་ད་ཅིག་གི་པར་བཤུས་རེད། པར་བཤུས་ན་རེད། ད་དམིགས་བསལ་གྱི་ཕྱག་དཔེ་བཟོས་ན་དེ་རེད་འདུག་བ། ཕྱག་དཔེ་བཟོས་ན་ཡང་ནི་འདུག་བྱས། ཨ་ནི་ད་འདུག་བ་ཅིག་གི་ཆང་ས་དང་སྐྱེས་སྐར་ལ་སོགས་པའི་གི་འདི་འདྲས་ཀྱི་ད་ཅིག་གི་ད་ལྟ་མགྲོན་བརྡ་དེ་འདྲས་མགྲོན་འབོད་གནང་ཡག་གི་འདི་འདྲས་ཡི་གེ་འདི་འདྲ་བཟོས་ན་ཡང་དེ་ནས་ཆ་ཚང་བཟོ་གི་ཡོད་རེད། ད་གང་ལྟར་ཅིག་གི་ག་ཞུ་རེད། པར་རིས་དང་འབྲེལ་བའི་གི་དགོས་མཁོ་ཡོད་པའི་གི་ཅ་ལག་དེ་དེ་ནས་བཟོ་ཐུབ་པ་རེད། ད་འདིའི་ནང་ལོགས་ལ་ཡ་ཨ་ནི་ཡ་ད་ཅིག་ག་ཞུ་རེད། འདི་ནས་ཡ་ང་ཚོ་ཟླ་སྣང་གི་ཡིག་ཚང་། ཡིག་ཚང་ཡིག་ཚང་བཟོས་ཡོད་རེད། ཨ་ནི་འདིའི་ནང་ལོགས་ནས་ཁང་པ་བཟོས་ཡོད་རེད་ད་ལྟ། ད་དེའི་ཁང་པ་དེ་འདི་འདྲས་རེད། དེ་ག་ཞུ་རེད། ད་དུ་བ་ང་རང་ཚོ་ཡང་སྐྱེས་སྐར་བཏང་གནང་མཁན་རེད། ཨ་ནི་ཡང་དུ་བ་ག་ཞུ་རེད། མི་འདུག་དུ་བ་ད་ལྟ་ཡང་ ཆང་ས་ར་བ་དང་། ཆང་ས་ད་ཆེན་པོ་མེད་པས་ནས་ད་ག་ད་མི་གྲངས་60་ཙམ་གྱི་ཤོམ་ཡག་ལ་ཡ་ད་ཅིག་འདུ་འཛོམས་གནང་ཡག་ལས་རེད། དེ་འདྲས་ཐོག་ལ་ཡང་ང་ཚོ་ཡག་པོ་ཞུ་དགོས་རེད། ཨ་ལས་ལས་ཁང་པ་དེ། ད་དེ་གི་རྣམ་པ་འགྲོ་དེ་བོད་ལུགས་རེད་བཟོས། ལགས་ལགས། ཤམ་བུ་དང་དེ་ཚོ་བྱས། ཨ་ནི་ལ་རྒྱལ་བ་དེ་གི་ཚོ་བྱས། ད་མང་ཤོས་མི་60་དེ་འདྲས་ཡོད་པའི་ཤོམ་བྱས་དེ་འདྲས་རེད། ཨ་ལས་ལས། ཡག་པོ་ཞུ་དགོས་རེད། ཨ་ལས་ལས་ལས། སྤུ་གུའི་སྐྱེས་སྐར་བཏང་མཁན་ར་བ་དང་དེ་འདྲས་ཡོད་པ་ཡིན་ན་ཁང་པ་དེ་ཏོག་ཙམ་ཡག་པོ་རེད་བ། ལགས་ལགས། ད་འདི་དང་འབྲེལ་བའི་ཐོག་ནས་ད་ཅིག་གི་ང་ཚོའི་ཟླ་སྣང་ཐེབས་རྩ་རེད། ཧི་མ་ལ་ཡའི་གི་གནས་ཡུལ་ལ་ཡ་ད་ད་ལྟ་ང་ཚོ་གི་ཡང་ཧི་མ་ལ་ཡའི་གི་ཐོག་བརྩེགས་ཅན་ཟེར་བྱས། འདི་ནང་ལོགས་ད་ང་ཚོ་བོད་པ་ཙམ་མ་ཡིན་པའི་ཧི་མ་ལ་ཡའི་རི་རྒྱུད་འདི་ད་ག་ད་དེ་འདྲའི་ང་རང་ཚོ་གི་དེ་འདྲ་ཞུ་རེད། དུ་བ་ཡང་ཅིག་གི་ལས་ཁུངས་དགོས་མཁོ་ཡོད་མཁན་དེ་འདྲ་ཡོད་པ། ད་ཁོ་རང་ཚོ་ལ་ཡང་འདུག་སེ་ཁ་ལ་དུས་བྱས། ད་དཔེ་ཆ་བཞག་འདི་ནང་ལོགས་ལ་ཁོ་རང་ཚོ་འབྲུག་རྒྱལ་ལགས་ཁོ་རང་ད་ལྟ་དེ་འདྲའི་མཐོང་མཆན་དང་ད་གཞུང་འབྲེལ་གྱི་ཡིག་ཆ་ཁག་ལ་ཡང་ཁོ་རང་དེ་གི་བྱས་ཏེ་ཁོ་རང་གི་ལས་ཁུངས་ཅིག་ཡོད་རེད། ཨ་ལས་བསོད་ནམས་འབྲུག་རྒྱལ་རེད་ད། བསོད་ནམས་འབྲུག་རྒྱལ་ལགས་བྱས། དེ་ནོར་དབྱངས་ཁེ་པི་ཊལ་གུ་རུབ་བྱས། ཨ་ནི་ཚེ་དཔག་ལགས་བྱས། ཁོ་རང་ཡང་ད་ལྟ་ཁང་ཚོང་ཡོད་པ་དང་རེ་ལ་སི་ཊེ་ཊི་དེ་འདྲས་ཅིག་རེད་ཤག་ལགས་ལགས། ཁོ་རང་དེ་འདྲས་བྱས་ནས་ཨ་ནི་འདུག་དེ་ལས་ཁུངས་གཉིས་བྱས། འདི་ལ་ཡང་ད་ལྟ་ད་ཅིག་གི་Tech Services་དེ་ཡང་ང་ཚོ་གི་བཀྲ་ཤིས་ལགས་ཀྱིས་དེ་རང་གི་ད་ཅིག་གློག་ཀླད་དང་འབྲེལ་བའི་གི་ཨ་ནི་བཟོ་བཅོས་རྒྱག་ཡ་རེད། ཨ་ནི་ད་ག་གློག་ཀླད་དང་འབྲེལ་བའི་ཐོག་ནས་ཡང་འདི་འདྲ་ཞིག་ལས་འགུལ་ཅིག་བསྡད་ཡོད་རེད། ཨ་ནི་ད་ལྟ་འདིའི་ནང་ལོགས་དེ་ལ་ཡང་ད་ལྟ་ཆོས་པ་ཟེར་ཅིག་ད་ཁོ་རང་ཚོ་དེ་ད་ལྟ་ཁྲིམས་རྩོད་པ་ཅིག་ཁོ་རང་ཡང་འདི་ན་ཕྱག་ལས་རོགས་ད་ཁོ་རང་ལས་ཁུངས་བསྡད་ཡོད་རེད། པ་སངས། འདི་གཡས་གཡོན་རེད། འདི་ལ་ཡང་ད་ཁང་པ་དཀར་ཆ་དོད་ཤོས་ཤིག་རེད་པ། ཁང་པ་དཀར་ཆ་དོད་ཤོས་དེ་ད་ལྟ་འདུག་ཟེར་ད་ཡང་མ་འདུག་ཟེར། གལ་སྲིད་ཡང་འདུག་པ་ཅིག་གིས་སོ་སོ་ལ་ཡང་ཡིག་ཚང་རེད་ད་ལྟ་ཕྱག་ལས་ཀྱི་འདུག་ཟེར་ལས་ཁུངས་སྒོ་གནང་གི་ཡོད་ན་ང་ཚོ་འབྲེལ་བ་གནང་རོགས་གནང་ཟེར། ཨ་ལས། ཡིག་ཚང་དེ་འདྲ་ཟིན་ཡ་ཡིན་ན་འདི་ཁང་པ་རང་རེད། འདི་བཏང་དགོས་རེད། ཨ་ལས་ལས། ཨ་ལས་ལས། དཀར་ཆ་དོད་པ་ཡག་པོ་འདུག་ཡིག་ཚང་དེ་འདྲ་ཟིན་ཡ་ཡིན་ན་ད་ཁང་པ་འདི་འདུག་ཕར་བཏང་དགོས་རེད། ལས་ལས།